ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་སྒྲ་མཚམས་རེའུ་མིག་བཟོ་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་འདིའི་མཚམས་དེ་ཚོ་ཆེ་རུ་གཏོང་དགོས་འདུག་དེ་ཚོ་ཆེ་རུ་གཏོང་བྱས་ན་བཟོ་ཡག་དེ་སྟབས་བདེ་བོ་འདུག་ཆུང་རུ་གཏོང་དགོས་ན་འདི་ནས། ཨོ་དེ་རེད། དེ་ནས་ད་ང་ཚོ་འདིའི་མཚམས་ནས་ཨོ་དེ་སོ་སོ་གི་གཟབ་གཟབ་བྱས་ནས་ཉན་དགོས་ཀྱི་ཡོད་རེད། ཨ་ནི་དེ་གི་ཚིག་རྐང་རེ་རེ་གི་མཚམས་ནས་གཏུབ་དགོས་ཀྱི་ཡོད་རེད། ཤོ་ལོ་ཀ་རེ་རེ་མ་རེད། ད་ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་ཡོད་རེད། ཚིག་རྐང་རེ་རེ་གི་མཚམས་ནས་གཏུབ་དགོས་ཀྱི་ཡོད་དུས་ན། ད་འདིའི་མཚམས་ནས་ད་དང་པོ་རེད། དེའི་མཚམས་ནས་གཏུབ་རྒྱག་དགོས་ཀྱི་ཡོད་རེད། Control B མནན་ན་ཨ་ནི་ཁོ་རང་གི་དེ་ཤེས་འགྲོ་གི་རེད། དེ་ནས་A མནན། དེ་ནས་ད། དུང་ནི། དུང་མཆོད་བརྗོད་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་ཕྱིའི་ཆོས་དང་ཕྱག་ད་ང་རེ་རེ་ཉན་ཐུབ་ཀྱི་མི་འདུག་དེ་ནས་ད་མཚམས་ཏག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 ་ཉན་ཐུབ་ཀྱི་མི་འདུག་ད་ངས་དཔེ་མཚོན་གྱི་ཆེད་དུ་ད་འགྲོ་བཞག་ཡིན་ད། དེ་ནས་ང་ཚོ་གི་དཔེར་ན་འདིའི་མཚམས་ཅིག་ག་ཡོད་པ་ཡིན་ན། ཨ་ཀི་ཡོད་པ་དེ་འདྲ་རེད། ཨོ་འདི་མཚམས་ནས་རྟགས་གཅིག་ཡོད་དཔེར་ན། ཚིག་རྐང་གཉིས་པ་དེ་འདི་མཚམས་ཡིན་པ་ཆ་བཞག་བདེ་གཤེགས་ཞེས་བཞེད་པའི། འདི་མཚམས་ཡོད་པ་ཆ་བཞག་དེ་ནས་B། དེ་ནས་ད་འདི་མཚམས་ནས་ད་ཡོང་ང་ཚོ། ཐོག་ཏུ་བདེ་བའི་སར་གཤེགས་པས་ན་བདེ་གཤེགས་ཏེ་ཞེས་ད། ད་འདི་མཚམས་ན་གཅིག་ཡིན་པ་ཆ་བཞག་དེ་ནས་Control B ནས་C ནས་དེ་ནས་འགྲོ། ད་འདི་འགྲོ་སྟངས་གཅིག་རེད། དེ་ནས་འདི་ད་མཚམས་སོ་སོ་གི་མཚམས་དེ་ལ་སོ་སོ་གི་རྟགས་རྒྱག་དགོས་ཀྱི་འདུག་ད་སོ་སོ་གི་ཆེད་དུ་མདའ་རྩེ་བཞག་ནས་རྟགས་རྒྱག་དགོས་ཀྱི་ཡོད། ད་དེ་མ་དགོས་པ་བྱས་ནས་འདི་ནང་ནས་ལོག་དེ་གི་མཚམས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 ་དེ་ན་ཏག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 ་ཁོ་རང་གི་རྟགས་རྒྱབ་འགྲོ་རྒྱག་བྱེད་ཡོད་རེད། དེ་ལ་ག་རེ་རེད་ཟེར་ན་Control B མ་རེད། Control M རེད། Control M། དེ་འདྲ་ཡིན་དུས་ན་ད་ང་ཚོ་གི་ད་དཔེར་འདི་དཔེར་ཆ་བཞག་ན། རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན་ནི། དེ་ཁོ་ན་ཉིད། འདི་མཚམས་ཡིན་པ་གཅིག་ཡོད། Control M། རྟོགས་པ་མ་ལུས་པར་དུ་ད་རྟོགས་པ་ འདི་གཅིག་དེ་ནས་Control དང་གཉིས་ཀ་མཉམ་དུ་སྒུག་བསྡད་དགོས། ད་འདི་མཚམས་ནས་ཡིན་པ་གཅིག་འདི་མཚམས་གཅིག་ཨེ་གཅིག་དེ་ནས་ཡང་བསྐྱར་Control M། ད་སློབ་དཔོན་རྣམ་སྣང་ཐུགས་བཞེད་པ་དང་། ཨོ་ད་འདི་འདྲ་བྱས་ནས་ད་ཚིག་རྐང་རེ་རེ་གི་མཚམས་ལ་སླེབས་དུས་ན་ཨ་ནི་ཁོ་རང་ཁྱོན་ནས་མཚམས་བཞག་མ་དགོས་པ་བྱས་ནས་ཁོ་རང་འགྲོ་བཅུག་མཚམས་མཚམས་ལ་སླེབས་དུས་ན་ང་ཚོས་སོ་སོ་གི་རྟགས་རྒྱག་ཡ་དེ་ག་རེ་རེད་ཟེར་ན་Control M མནན་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་གི་མདའ་རྩེ་དེ་དེའི་མཚམས་ལ་བཞག་ནས་དེ་ནས་ཡང་རྟགས་རྒྱག་དགོས་ཀྱི་ཡོད་ཡིན་ན་Control B རེད་ཟེར། དེ་ལ་འགྲོ་སྟངས་རིམ་པ་གཉིས་ཀྱི་ཡོང་གི་ཡོད་རེད། ཨོ་དེ་འདྲ་ཅིག་དེ་ནས་ད་འདི་ལ་ཕྱི་འབྲེལ་དང་ཚང་མ་འདི་འདྲ་ཅིག་ནས་ཚར། ད་ཚར་སོང་དུས་ན་འདྲ་ཡང་བསྐྱར་དེ་བསྐྱར་ཞིབ་ཅིག་དགོས་དགོས་དུས་ན་འདི་ན་Edit ཟེར་ཡ་ཅིག་འདུག་རྩོམ་སྒྲིག་ཟེར་ཡ་ཅིག་དེའི་ནང་ལ་ཕེབས། དེ་ནས་Labels ཟེར་ཡ་ཅིག་དེའི་ནང་ནས་ད་རྩོམ་སྒྲིག་ཟེར་ཡ་ཅིག་འདུག་དེའི་སྒང་ལ་མནན་ན་ད་ཁྱེད་རང་གི་གང་བཟོས་པ་ཚང་མ་འདི་ན་ཤར་བསྡད་ཡོད་རེད། འདི་ཚར་ནས་ད་དཔེར་ན་འདི་ཁྱེད་རང་གི་མི་དགོས་ན་སུབ་ཆོག་གི་ཡོད་རེད། ཨ་ནི་འདི་སྒང་ལ་སྣོན་པ་ཅིག་རྒྱག་དགོས་ཀྱི་ཡོད་ཡིན་ན། འདི་C གི་སྒང་ལ་སྣོན་པ་ཅིག་རྒྱབ་ཆོག་གི་ཡོད་རེད། དེ་ལ་ཁྱེད་རང་གི་ཡི་གེ་ག་རེ་བྲི་དགོས་ན་ད་ABCD གི་གོ་རིམ་དེ་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་གཅིག་གཅིག་དེ་ནས་ABCD གི་ཉིས་བརྩེགས་དེ་འགྲོ་ཉན་དགོས་པ་མ་རེད་ད། དེ་འདྲ་ད་འདི་དགོས་ཀྱི་མི་འདུག་ཟེར་ཡང་སུབ་བཞག་ན་འགྲིག་གི་ཡོད་རེད། དེ་འདྲ་ཅིག་ད་སུབ་དགོས་ན་སྣོན་དགོས་ཀྱི་ན་ཡང་ཕྱིར་འདྲེན་བྱེད་དགོས་ན་དེ་ནས་ཡང་བསྐྱར་ག་ལ་དགོས་རེད། ནང་འདྲེན་བྱེད་དགོས་ཀྱི་ཡོད་ན་དེ་ཚང་མ་ད་འདི་མཚམས་ནས་བྱེད་ཆོག་གི་ཡོད་རེད་ཟེར། དེ་ནས་རྩོམ་སྒྲིག་བྱས་ཚར་དེ་ནས་ཨོ་ཁེ་ནས། དེ་འདྲ་ཅིག་དེ་ནས་ད་འདི་ཚོ་ཡང་ཕྱིར་འདྲེན་བྱེད་ད་ཡང་འདི་ལ་ཡང་ཧ་ཅང་གི་མང་པོ་ཆགས་ཡོང་དུས་ན་ཡང་དེ་ལ་བཟོ་སྟངས་གཅིག་ཡོད་རེད། དེའི་རིམ་པ་དེ་ངས་ཉིན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། འདི་མཚམས་ནས་ཡང་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།